བྱ་སྤྱོད་སྣ་ཁ་གསུམ་པོ་འདི་ལ་འབད་བརྩོན་བྱོས་དང་། ཁྱེད་རང་གི་ཉིན་རེའི་འཚོ་བ་འདི་བདེ་སྐྱིད་ལྡན་པའི་ངང་ནས་སྐྱེལ་ཐུབ་རྒྱུ་ཕན་ཐོགས་ཡོད་གི། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། དེ་ནས་ད་དེ་རིང་ཡིན་ན་གི་ཁྱོད་ཉིན་རེའི་འཚོ་བ་འདི་སུ་ཟིག་ཡིན་ནའང་བདེ་སྐྱིད་ལྡན་པ་ཟིག་ཡོང་ན་འདོད་ནི་རེད། ཡིན་ནའང་ང་ཚོའི་བསམ་བློ་གཏོང་སྟངས་དང་བྱ་སྤྱོད་ལ་སོགས་པ་མ་འགྲིག་པའི་དབང་གིས་ད་ང་ཚོས་བདེ་སྐྱིད་ལྡན་པ་ཟིག་གི་ངང་ནས་སྐྱེལ་ཐུབ་གི་མེད་གི། དེ་རིང་ཡིན་ན་གི་ཁྱོད་བདེ་སྐྱིད་ཡོང་ཐབས་གི་ཐབས་ལམ་གཙོ་བོ་ཟིག་གི་གསུམ་བཤད། བྱ་སྤྱོད་དང་པོ་ལྟ་བུ་ཡིན་ན་བསམ་བློ་བཟང་ཕྱོགས་ལ་གཏང་རྒྱུ་འདི་རེད། དབྱིན་ཡིག་གི་ནང་ནས་positive thinking་ཟེར་གོ་ནོ་འདི་རེད། དེ་གསལ་བོ་ཟིག་གི་སྟེང་ནས་བཤད་པ་ཡིན་ན་ཕྱི་ནང་གི་དངོས་པོ་ཆི་ཟིག་ཡིན་ན་དེ་ལ་ཕྱོགས་དཀར་པོ་ཟིག་དང་ཕྱོགས་ནག་པོ་ཟིག་སྣ་ཁ་གཉིས་ཡོད་ནི་རེད། དེ་ནང་བཞིན་འཛམ་བུ་གླིང་འདིའི་སྟེང་ཉི་མ་རེ་རེ་བཞིན་དུ་དོན་དག་བཟང་པོ་ཡང་མང་པོ་ཞིག་འབྱུང་གི་ཡོད་རེད་ལ། དོན་དག་ངན་པ་ཡང་མང་པོ་ཞིག་འབྱུང་གི་ཡོད་རེད། གཙོ་བོ་དོན་དག་ཆི་ཟིག་འབྱུང་གི་ཡོད་མེད་དེ་གཙོ་བོ་མ་རེད། གཙོ་བོ་ཁྱོད་རང་ཉིད་ཀྱིས་གང་གི་ཕྱོགས་ལ་བསམ་བློ་གཏོང་གི་ཡོད་མེད་དེ་དེ་རེད། མི་མང་པོ་ཞིག་ག་མཚོན་པ་ཡིན་ན་འཛམ་བུ་གླིང་འདིའི་སྟེང་དེ་རིང་ཁ་སང་དམག་འཁྲུག་ལ་སོགས་པའི་འབྱུང་བཞིན་པའི་གནས་ཚུལ་མང་པོ་ཞིག་ག་དོ་སྣང་ཡེད་རྒྱུ་དགའ་ནི་རེད། ཡིན་ནའང་ཁྱོས་དེ་ལ་དོ་སྣང་དང་བསམ་བློ་མང་པོ་བཏང་བ་ལ་བརྟེན་ནས་ཁྱོད་རང་ཉིད་ལ་འཇིགས་སྣང་ལ་སོགས་པ་མང་པོ་ཞིག་ཡོང་རྒྱུ་མ་གཏོགས། དེའི་སྟེང་ནས་དམིགས་བསལ་གྱི་ཁྱོད་གཞན་ལ་ཤུགས་རྐྱེན་ཐེབས་ཐུབ་པ་དང་རང་ཉིད་ལ་ཤུགས་རྐྱེན་ཐེབས་ཐུབ་པའི་དོན་དག་མང་པོ་ཞིག་འགྲུབ་ཐུབ་ནི་མ་རེད། གལ་ཏེ་ཁྱོའི་བསམ་བློ་དེ་དེ་ལས་ལྡོག་སྟེ་དེ་རིང་ཁ་སང་གི་དུས་རབས་འདི་ཆ་འཕྲིན་ལག་རྩལ་གྱི་གོ་སྐབས་ལ་བརྟེན་བཏང་ཡས་ཤེས་ཡོན་མཐོ་དམན་དང་དཔལ་འབྱོར་གྱི་རྒྱབ་རྩ་ཡོད་མེད་ལ་སོགས་པའི་མ་གཏོགས་མྱི་ཚང་མ་ཚོང་ལས་ལ་སོགས་པ་གཉེར་རྒྱུའི་གོ་སྐབས་ཡོད་ནོ་དང་། དེ་ནང་བཞིན་འཚོ་བ་སྟབས་ཇེ་བདེ་འགྲོ་གོ་ནོ། དེ་ནང་བཞིན་མ་འོངས་པ་ན་ཡང་འདི་ལས་ཆེས་ལེགས་པའི་མ་འོངས་པ་ཞིག་ཡོད་ནོ་དང་རེ་བ་དང་ཡིད་ཆེས་བཅངས་བཏང་ཡས་འབད་བརྩོན་བསྟེན་པ་ཡིན་ན་ཁྱོད་རང་ཉིད་ཀྱི་རྨི་ལམ་དེ་ཡང་མངོན་འགྱུར་བྱེད་རྒྱུའི་གོ་སྐབས་ཡོད་རྒྱུ་རེད། ང་རང་གི་ཉེ་འཁོར་ལ་བསམ་བློ་བཏང་པ་ཡིན་ན་སྔོན་མ་ཏོག་དབྱིབས་ནད་དུག་ན་གོ་ནི་སྐབས་ང་གྲོགས་པོ་ཟིག་ཡོད་དེ། ཞོགས་པ་སྔ་མོ་ཡར་ལངས་དུས་ནས་ན་ཚ་ཡར་འཕར་གོ་གི་མར་འབབ་གོ་གི་ལ་སོགས་པའི་ན་ཚ་གི་སྐོར་རྐྱང་རྐྱང་བཤད་བཏང་ཡས་ཉི་མ་ཉིན་གང་དེ་སེམས་ཁམས་མི་བདེ་བ་ཟིག་བྱས་འཇོག་དེ་ནང་བཞིན་ཉེ་སྔོན་ཡང་ང་རང་གི་གྲོགས་པོ་གཞན་པ་ཟིག་ག་ཐུག་དུས་ཁོ་ཡང་ཧ་ཅང་སེམས་ཁམས་སྐྱོ་བོ་ཅན་ཟིག་ཡིན་པའི་དབང་གིས་ཁོས་དཔེར་བཞག་ན་ཀན་སུའུ་ལ་སོགས་པ་ས་ཡོམ་རྒྱག་གོ་ནོ། དེ་རིང་ཁ་སང་ཚོང་མི་ཡོང་ནོ་ལ་སོགས་པའི་སྡུག་བཤད་རྐྱང་རྐྱང་ཡེད་རྒྱུ་མ་གཏོགས། ང་ཚོའི་སྐབས་འདིར་ཐབས་ལམ་ཆི་ཟིག་ཡོད་ནི་རེད། རེ་བ་ཆི་ཟིག་ཡོད་ནི་རེད། ཡིད་ཆེས་ཆི་ཟིག་ཡོད་ནི་རེད། འབད་བརྩོན་ཅི་འདྲ་ཡེད་བསྟེན་དགོས་ནི་ལ་སོགས་པའི་སྐོར་ནས་སྐད་ཆ་བཤད་རྒྱུ་མེད་གི། ང་ཚོའི་ཉིན་རེའི་འཚོ་བ་གི་ནང་ནས་དོན་དག་ལ་ལ་ཟིག་འགྲུབ་གི་ཡོད་ནོ། དོན་དག་ལ་ལ་ཟིག་བསམ་ཐོག་ཡོང་གི་མེད་ནོ་འདི་རྒྱུན་ལྡན་ཟིག་ཡིན། དཔེར་ཟིག་བཞག་པ་ཡིན་ན་ཁྱོད་དེ་རིང་དགའ་རོགས་གི་སྐྱུར་བུད་རྒྱུ་གི་དབང་དུ་བཏང་པ་ཡིན་ན་ཁྱོའི་བསམ་བློའི་ནང་ལོགས་ལ་དགའ་རོགས་དེ་ལས་ལྷག་པ་ཟིག་སྒྲིག་རྒྱུའི་གོ་སྐབས་ཡོད་རྒྱག་ནི་རེད་བསམ་ན་ར་བསམ་བློ་བཟང་ཕྱོགས་ནས་གཏང་དགོས་ནི་རེད། འདི་ལྟར་བསམ་བློ་བཏང་པ་ཡིན་ན་མ་འོངས་པའི་རེ་བ་དང་ཡིད་ཆེས་ཚང་མ་རང་བཞིན་གྱིས་འཕེལ་ཡོང་ནི་རེད། ཐབས་ལམ་གཉིས་པ་ལྟ་བུ་ཡིན་ན་བཟང་ཕྱོགས་ཀྱི་སློབ་གསོ་མྱང་རྒྱུ་དེ་རེད། ང་ཚོའི་སྤྱི་ཚོགས་འདི་ལ་མཚོན་པ་ཡིན་ན་དགག་ཕྱོགས་ཀྱི་སློབ་གསོ་མང་ནི་རེད། དཔེར་བཞག་ན་གཟབ་གཟབ་བྱེད་དགོས་ནི་རེད་ཟེར་ལྟ་བུ། གཅིག་གཅིག་བྱེད་ཉན་ནི་མ་རེད། གཉིས་གཅིག་བྱེད་ཆོག་ནི་མ་རེད་ཟེར་ལྟ་བུ། མ་མི་མེད་མིན་གྱི་དགག་སྒྲ་ཧ་ལས་པ་མང་པོ་ཅན་གྱི་སློབ་གསོ་མང་ནི་རེད། འདི་འདྲའི་རིགས་དེ་ལ་ཁྲིམས་ལུགས་ཟེར་ནི་རེད་མ་གཏོགས་སློབ་གསོ་ཟེར་ནི་མ་རེད། གལ་ཏེ་ཁྱོས་ཁོང་ཚོའི་ཁ་ལ་ཉན་པ་ཡིན་ན་བྱེད་ཆོག་རྒྱུ་གཅིག་ཀྱང་ཡོད་ནི་མ་རེད་ལ། ཁྱོད་རང་ཉིད་ཀྱི་མི་ཚེ་གི་གོ་སྐབས་མང་པོ་ཞིག་རང་བཞིན་གྱིས་ཤོར་འགྲོ་ནི་རེད། དེ་ནང་བཞིན་ང་ཚོའི་སྤྱི་ཚོགས་ན་ཁ་དོན་མི་མཚུངས་པའི་སློབ་གསོ་བ་ཡང་ཡ་མཚན་མང་ནི་རེད། དཔེར་བཞག་ན་རང་ཉིད་གྲོང་ཁྱེར་ནང་ནས་སྐྱིད་པོ་ཡོད་ད་བཏང་ཡས་གནའ་བོའི་བོད་ཀྱི་སྦྲ་ནག་གི་འཚོ་བ་འདི་འདྲ་སྐྱིད་རབས་ཡ་མཚན་ཡིན་རབས་བཤད་གོ་ནི་ལྟ་བུ་རེད། དོན་དངོས་ཀྱི་སློབ་གསོ་ཡང་དག་པ་དེ་ཅི་འདྲ་ཟིག་རེད་ཟེར་ན། ཁྱོད་ཀྱིས་ཅི་ཞིག་སྒྲུབ་འོས་པ་དང་ཅི་ཞིག་སྒྲུབ་དགོས་པ་གཙོ་བོ་བཤད་རྒྱུ་དང་། དེ་ལས་ཀྱང་རབ་ཡིན་ན་ཇི་ལྟར་སྒྲུབ་དགོས་པའི་ཐབས་ལམ་ལ་སོགས་པ་བཤད་རྒྱུ། དེ་ལས་ཀྱང་ཆེས་གཙོ་བོ་ཞིག་ཁྱོད་ཀྱིས་དེ་སྒྲུབ་དགོས་པའི་རྒྱུ་མཚན་ཡང་དག་པ་ཟིག་ངོ་སྤྲོད་བྱེད་རྒྱུ་འདི་རེད། གལ་ཏེ་ཁྱོད་ཀྱིས་བྱ་བ་ཞིག་སྒྲུབ་དགོས་པའི་རྒྱུ་མཚན་ཡང་དག་པ་ཟིག་ངོ་འཕྲོད་སོང་པ་ཡིན་ན། མི་མང་པོ་ཞིག་རང་བཞིན་གྱིས་བྱ་བ་ལ་སོགས་པ་འཇུག་ཐུབ་པ་ལ་སོགས་པའི་སློབ་གསོ་ཡང་དག་པ་ཞིག་ཐེབས་ཐུབ་གི། ཐབས་ལམ་གསུམ་པ་ལྟ་བུ་ཡིན་ན་རང་གི་དགའ་ཕྱོགས་དང་དོན་སྙིང་འཚོལ་རྒྱུ་འདི་རེད། ཆོ་པེ་སི་གིས་སྐད་ཆ་འདི་འདྲ་ཟིག་བཤད་དོན། ང་ཚོའི་མི་ཚེ་གི་ཕྱེད་ཀ་བྱ་བ་སྒྲུབ་པའི་ཚར་དགོས་ནི་རེད། རྒྱུ་མཚན་དེའི་དབང་གིས་རང་ཉིད་དགའ་ས་གི་བྱ་བ་ཞིག་བཙལ་རྒྱུ་འདི་ད་ཁྱོད་མི་ཚེ་བདེ་སྐྱིད་ཡོང་བའི་ཐབས་ལམ་ཆེས་གཙོ་བོ་ཡིན་ཟིག་བཤད་དོན་འདི་རེད། གལ་ཏེ་ཁྱོས་རང་ཉིད་ཀྱི་མི་ཚེ་གི་དགའ་ཕྱོགས་འདི་རྙེད་མེད་པ་ཡིན་ན་སྒུག་ཡིན་འདུག་ཉན་ནི་མ་རེད། མུ་མཐུད་དུ་བཙལ་དགོས་ནི་རེད། གལ་ཏེ་ཁྱོས་རང་ཉིད་ཀྱི་དགའ་ཕྱོགས་འདི་མི་གཞན་པ་ཟིག་ག་བཤད་བཏང་མི་གཞན་པ་ཟིག་གིས་དེ་ནི་མི་སྲིད་པ་ཟིག་རེད། སྟོང་བསམ་ཅང་གི་མ་འདུག་ཟེར་ན་དེ་སྔོན་ཆད་མ་བྱུང་བའི་དོན་དག་རེད་མ་གཏོགས་ཕྱིན་ཆད་མི་འབྱུང་བའི་དོན་དག་མ་རེད། དཔེར་བཞག་པ་ཡིན་ན་སྔོན་མ་བོད་རིགས་བུ་མོ་ཟིག་གིས་ཨོ་རྩལ་འགྲན་ཚོགས་ཀྱི་སྟེང་སོང་དང་ཨང་དང་པོ་ལེན་རྒྱུ་རེད་ཟེར་ན་མི་མང་པོ་ཞིག་ཡིད་ཆེས་ནི་མ་རེད། ཡིན་ནའང་མཛངས་མ་ཆོས་དབྱིངས་སྐྱིད་ཀྱིས་ལོ་རྒྱུས་ཀྱི་ཟིན་ཐོ་འདི་གཏོར་བཞག་ནི་རེད། དེ་ནང་བཞིན་མ་འོངས་པ་ན་ང་ཚོའི་ན་གཞོན་མང་པོ་ཞིག་གིས་འབད་བརྩོན་ལ་བརྟེན་བཏང་ཡས་CBA་དང་NBA་ལ་སོགས་པའི་ལག་རྩེད་སྤོ་ལོའི་འགྲན་བསྡུར་ཚོགས་པ་མང་པོ་ཞིག་གི་ནང་དུ་འགྲོ་ཐུབ་ནོ་ཁོ་ཐག་ཡིན་ནི་རེད། དེ་ནང་བཞིན་ང་ཚོ་སུ་ཡིན་པ་ཡིན་ནའང་རང་གི་མི་ཚེ་འདི་དོན་སྙིང་ལྡན་པ་ཟིག་ག་བསྒྱུར་རྒྱུའི་གོ་སྐབས་ཡོད་ནི་རེད། ང་ལ་སྒོར་མོ་དང་འཇོན་ཐང་ལ་སོགས་པ་མེད་པའི་དབང་གིས་མི་གཞན་པ་རོགས་པ་བྱེད་ཐུབ་རྒྱུ་མ་རེད། དེ་འདྲའི་གི་བསམ་བློ་འཆང་དགོས་ནི་མ་རེད། རང་གི་ཉེ་འཁོར་ན་ཡོད་པའི་རྒན་པ་དང་བྱིས་པ། དབང་པོ་སྐྱོན་ཅན་ཉམ་ཐག་ལ་སོགས་པ་སྐད་ཆ་སྙན་པོ་བཤད་རྒྱུ་དང་རོགས་རམ་ཆུང་ཆུང་རེ་བྱེད་རྒྱུ་ནས་འགོ་བཙུགས་ཏེ་རང་གི་བསམ་བློ་དང་ཀུན་སྤྱོད་ལ་སོགས་པ་འགྱུར་བ་གཏོང་དང་མ་འོངས་པ་ན་ཁྱེད་རང་མི་གཞན་གྱིས་ཡིད་སྨོན་བྱེད་སའི་མི་ཞིག་ཏུ་འགྱུར་ཐུབ་ནོ་ཁོ་ཐག་ཡིན་ནི་རེད། འདི་དང་འདི་ལྟ་བུ་གི་རང་ཉིད་ཀྱི་མི་ཚེ་གི་ནང་སྙིང་སྟོབས་དང་ཡིད་ཆེས་སྩོལ་ནི་གི་ཤེས་བྱ་མང་པོ་ཞིག་ཤེས་འདོད་ན་རྣམ་པ་ཚོས་སྙིང་དམར་མནན་ནས་དོ་ཁུར་བྱེད་རྒྱུ་མ་བརྗེད། འདི།